ད་དགའ་ལྡན་ཕོ་བྲང་རྒྱ་ནག་དེ་ཚུར་སྤྲད་རེད། དགའ་ལྡན་ཕོ་བྲང་ད་ད་ལྟ་ནག་གི་ལམ་གསར་འགྱུར་ནང་སྐད་ཕེ་སི་བུག་ནང་ག་ཚད་འགྲོ་གི་འདུག་ད་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ག་འདྲ་རེད་རེད། དྲ་རྒྱ་མགོ་ནས་སྲུང་སྐྱོབ་གནང་ཡ་མེད་ཡ་བཀག་ཚར་སོང་ཨ། ད་ང་ཚོ་མི་མང་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ག་རེ་རེད་བདེ་བོ་རེད་ག་འདྲ་རེད་རེད་ལབ་ན་ཧ་གོ་ཉིན་སྤྲོ་བདེ་བོ་ད་ད་ལྟ་འབོད་སྐུལ་བྱེད་ཉིན་ག་ཚད་འདུག་ད་གདོང་མཇུག་སྲིད་གཞུང་སྤེན་པ་ཚེ་རིང་མི་མང་ལན་ག་རེ་སྤྲད་ཡ་འོ། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ། མི་མང་ནང་ལན་ག་རེ་སྤྲད་ཡ་འོ། དགའ་ལྡན་ཕོ་བྲང་རྒྱ་ནག་སུ་ཁུར་རེད་སུ་སྤྲད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་དང་པོ་བྱེད་མཁན་སུ་རེད། ལྷག་པར་དུ་རྒྱ་རི་སྒྲོལ་མ་བཟང་སྤྱོད་སྒོ་ནས་དགོངས་པ་ཞུ་དགོས། དཀོན་མཆོག་གསུམ་ཞུ་དགོས་བདེ་སྲུང་བཀའ་བློན་སྒོ་ནས། རྒྱལ་བ་རིན་པོ་ཆེ་སྐུ་གཟུགས་འདི་སྐུ་སྲུང་བདག་པོ་རྒྱག་ཐུབ་བོ་མ་རེད་ད། རྒྱ་རི་སྒྲོལ་མ་བཟང་སྤྱོད་སྒོ་ནས་དགོངས་པ་ཞུ་དགོས། ད་སྤེན་པ་ཚེ་རིང་ཁ་ཚོ་བཀའ་ཤག་ཡི་གེ་རེད་ལབ་ནས་ད་ལྟ་ཕེ་སི་བུག་ནང་ག་ཚད་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་བྱེད་མཁན་དེ་ཚོར་ཞེ་པོ་གཅིག་གདོང་ལེན་གཅིག་གཅིག་གཉིས་གཉིས་ཟེར་ཡོང་། ཁོང་ཁོས་གཅིག་ཟེར་ཡོང་གི་རེད་ལབ་ནས། ད་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ག་རེ་རེད་ཡ་འབོད་སྐུལ་བྱེད་མཁན་མི་མང་པོ་འདུག་བ། དེ་ཚོ་ལ་ཡི་གེ་ག་རེ་གཏོང་ཡ་འོ་སྤེན་པ་ཚེ་རིང་། ཁ་ཙམ་བསྡད་བསྡད་ཡ་ཡིན་པས་དེ་ཚོ། རྒྱལ་བ་རིན་པོ་ཆེ་མཚན་སྨད་བྱེད་མཁན་ལ་གདོང་ལེན་ཟེར་དགོས་ན་དང་པོ་རྒྱ་ནག་གདོང་ལེན་ཟེར་དགོས་རེད། རྒྱ་གུང་ཁྲན་གདོང་ལེན་ཟེར་དགོས་རེད། དེ་ལ་གདོང་ལེན་ཟེར་ཕོད་ཀྱི་མེད་ཨ། དབུ་མའི་ལམ་རྒྱལ་སྲས་ཡིན་ཟེར། དབུ་མའི་ལམ་ད་ག་རེ་བྱེད་ཀྱི་འདུག་ནིའུ་ཡོག་དེ་དབུ་མའི་ལམ་ཚོགས་གཙོ་དེ་ག་རེ་ལབ་འདུག་དེ་བློ་བཟང་དབང་རྒྱལ་ལབ་ཡ་དེ་ག་རེ་བཤད་ཀྱི་འདུག་ཨང་ལམ་པའི་རྩེད་ཆས་ནི་ང་ཚོ་ཁེ་ཁྱིམ་ཁ་ག་རེ་ཡོད་རེད། རྩེད་མ་ཆས་ནི་ཁེ་སོ་ག་རེ་ཡོད་རེད། ཞབས་འདྲེན་རེད། ད་ནི་གསར་འགྱུར་སྐད་གཉིས་ཡིན་ཟེར། གསར་འགྱུར་སྐད་གཉིས་ཆབ་སྲིད་པ་བལྟས་ས་དགོས་མ་རེད་བས། ཨང་ལམ་པ་རྩེད་མ་ཆས་པ་ཡིན་ན་ང་ཚོ་ད་ལྟ་བར་དུ་རྒྱ་མི་མ་བུད་རེད། དམངས་གཙོ་མི་འདུག་ལབ་ནས་དེ། འཛམ་བུ་གླིང་རྒྱལ་ཁབ་ངོས་ལེན་བྱས་ནས་རྩེད་གཅིག་ཡོད་མ་རེད་བ། ཡོད་མ་རེད་ད། ད་ལྟ་དགོ། ད་དགའ་ལྡན་ཕོ་བྲང་རྒྱ་ནག་དེ་ཚུར་སྤྲད་འགི། གཅིག་བྱས་ན་ཁྲིམས་དཔོན་རྫུན་མ། ད་ད་ལྟ་སྟག་པོ་བསོད་ནམས་ནག་པོ་བཟའ་ཟླ་གཉིས་སྤྲད་ཡིན་གྱི་རེད། གཅིག་བྱས་ན་སྤེན་པ་ཚེ་རིང་སྤྲད་རེད། ད་ལྟ་དགོ་ད། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ། ན་ཚ་དེ་འདྲ་བོ་ས་ད་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་ཡར་འགྲོ་མཇལ་ཁ་འགྲོ་འདྲ་མི་འདྲ་ཟེར་དེ་རེད་བ། ད་རྒྱལ་བ་རིན་པོ་ཆེ་དངོས་གནས་ཡིད་ཆེས་དེ་དད་པ། སོ་སོ་སེམས་ལོང་བ་ཡིན་ན། ད་ལྟ་ན་ཚ་དེ་སྐབས་འགྲོ་དགོས་ཡ་མི་འདུག་མཇལ་ཁ་ཤོག་ག་འོ་ད་དེ་ཡིན། རྒྱ་རི་སྒྲོལ་མ་བཟང་སྤྱོད་སྒོ་ནས་དགོངས་པ་ཞུ་དགོས། རྒྱལ་བ་རིན་པོ་ཆེ་སྐུ་སྲུང་བདག་པོ་རྒྱག་ཐུབ་མི་འདུག་ལབ་ཡིན།